རྣམ་པ་ལྷན་རྒྱས་ཚང་མ་ལོ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི་ཁྱེད་རྣམ་པ་ཚོ་སྐུ་གཟུགས་བདེ་ཐང་ཡིན་ཤག་རེད། ང་ཡང་བདེ་བོ་བདེ་རྐྱང་ཡིན། ཨ་ནི་དེ་རིང་བརྙན་ཐུང་དམིགས་བསལ་ཅིག་བཟོ་བསམ་བསྡད་ཡོད། ཨ་ནི་འདི་མ་ལབ་སྔོན་ལ་ཁྱེད་རྣམ་པ་ངེད་ཀྱི་སབ་སི་ཀ་རའི་བར་དང་བརྙན་ཐུང་གཟིགས་མཁན་ཡོད་མཁན་ཆ་ཚང་ལ་ཡང་བསྐྱར་བཀྲ་ཤིས་བདེ་ལེགས་མང་པོ་ཞུ་ཡས་ཡིན། ཁྱེད་རྣམ་པ་ཚོ་ད་ལྟ་བར་དུ་རྒྱབ་སྐྱོར་བྱས་པ་དེ་ལ་ཐུགས་རྗེ་ཆེ་མང་པོ་ཞུ་ཡས་དང་། ཨ་ནི་འདི་གི་ཆེད་དུ་ཨ་ནི་ཁྱེད་རྣམ་པ་ཚོ་ལ་དེ་རིང་ས་ག་ཟླ་བ་ཚེས་པ་1་ཡིན་ཙང་། ངེད་ཀྱིས་ང་ཚོ་དགོན་པའི་དགེ་བཤེས་ལྷ་རམས་པ་རྒན་སྦྱིན་པ་ལགས་ལ་ས་ག་ཟླ་བ་གི་ངོ་སྤྲོད་འདི་གནང་རོགས་གནང་ཞུས་དུས་རྒན་ལགས་ཀྱིས་འོ་ཡར་གསུངས་སོང་། ཐུགས་རྗེ་ཆེ་ཞུ་ཡས་དང་རྒན་ལགས། ཨ་ནི་འདི་ད་ཁྱེད་རྣམ་པ་ཚོ་ལ་གཟིགས་འབུལ་ཞུ་ཆོག་ཅིག་ར་སྟོན་ཆོག་ཅིག་ཁྱེད་རྣམ་པ་ཚོ་ཐུགས་ཕན་ཞུ་གསོས་ཀྱི་རེད་བསམ་གྱི་རེ་བ་ཡོད། འདི་མཉམ་དུ་ཨ་ནི་ས་ག་ཟླ་བ་ཚེས་པ་1་དེ་རིང་ང་ཚོ་མཁན་པོ་ལགས་ཀྱིས་ཨ་ནི་ནང་ཆོས་ངོ་སྤྲོད་དང་ས་ག་ཟླ་བའི་སྐོར་ལ་ཨ་ནི་ཆུ་ཚོད་4་པ་ནས་5་པ་བར་དུ་ཆུ་ཚོད་1་བྱས། ཨ་ནི་སང་ཉིན་སྟོང་པ་བྱས། ཉི་མ་གཅིག་ཡོད་པ་བྱས། ཉི་མ་གཅིག་མེད་པ་བྱས། ཉི་མ་གཅིག་གཞན་པ་འདི་ལ་ཨ་ནི་དགེ་བཤེས་ལྷ་རམས་པ་རྒན་སྦྱིན་པ་ལགས་ཀྱིས་ཡང་བསྐྱར་ནང་ཆོས་ངོ་སྤྲོད་དང་ཨ་ནི་ས་ག་ཟླ་བའི་སྐོར་ལ་ད་ཞུ་གི་རེད། ཨ་ནི་ཁྱེད་རྣམ་པ་ཚོ་ཉི་མ་གཅིག་ཡོད་ཉི་མ་གཅིག་མེད་བྱས་ནས་ཉི་མ་ཕལ་ཆེར་ཉི་མ་ཧབ་ཏ་གཅིག་ཟེར་ན་ཉི་མ་10་15་ཅིག་ཡོད་ས་ཡོད། ཨ་ནི་ཁྱེད་རྣམ་པ་ཚོ་ཕེབས་མཁན་ཡོད་ན་ཨ་ནི་ཉེ་འགྲམ་དེ་པ་ཡོད་ན་ཨ་ནི་ཕེབས་ན་འགྲིག་གི་ཡོད་རེད། ང་ཚོ་དགོན་པ་ཤང་དགའ་ལྡན་ཆོས་འཁོར་དགོན་པ་ནང་ལ་ཕེབས་ན་འགྲིག་གི་ཡོད་རེད། ཁྱེད་རྣམ་པ་ཚོ་ཕེབས་པ་ཡིན་ན་འགྲིག་གི་ཡོད་རེད། ཨ་ནི་ད་ལྟ་ང་ཚོ་གཞིས་ཆགས་དཔལ་འབྱོར་གླིང་གཞིས་ཆགས་ཡིན་ན་ཕལ་ཆེར་ད་ཧ་གོ་གི་པ་རེད། ཚང་མ་ཕེབས་ཀྱི་ཡོད་རེད། ཨ་ནི་སྦྱིན་པ་བཀྲ་ཤིས་གླིང་དང་ཡང་ས་དེ་ཚོ་ཡང་ངེད་ཀྱི་བརྙན་ཐུང་གཟིགས་ཀྱི་ཡོད་ན་ཨ་ནི་ཧ་གོ་བའི་ཐོག་ནས་ཨ་ནི་ཞུ་ཡས་དང་ཨ་ནི་ཕེབས་ཡོད་ན་ཨ་ནི་ག་ཚོད་ཡོད་ཕེབས་རོགས་བྱེད་ཞུ་ཡས་ཡིན། ཁྱེད་རྣམ་པ་ཚོ་ཡང་དེ་འདྲའི་ཐོག་ལ་སེམས་ག་ལ་བ་ར་སེམས་སེམས་ཡོད་ན་ཨ་ནི་ཕེབས་རོགས་གནང་ཞུ་ཡས་ཡིན། ཐུགས་རྗེ་ཆེ། ཁྱེད་རྣམ་པ་ཚོ་ཚང་མ་རྒྱབ་སྐྱོར་གནང་བ་ཐུགས་རྗེ་ཆེ་ཞུ་ཡས། རྒྱབ་སྐྱོར་མང་ཙམ་གནང་རོགས་གནང་ཞུ་ཡས་ཡིན། ཐུགས་རྗེ་ཆེ། ལས་ད་དེ་རིང་ས་ག་ཟླ་བ་གི་ནི་ཚེས་པ་1་རེད། ད་ང་རང་ཚོའི་གི་ནི་དེ་གི་ནང་པ་ཡོངས་རྫོགས་ཀྱི་ས་ག་ཟླ་བ་ཟེར་དེ་རྩ་ཆེན་པོ་ཞེ་པོ་བརྩི་དགོས་ར། ནི་རྩ་ཆེན་པོ་བརྩི་དགོས་ཡ་གི་ད་རྒྱུ་མཚན་འདྲ་བ་དེ་གཉིས་འདྲ་བ་སླེབས་ཀྱི་རེད་བསམ་གྱི་འདུག་ད་དང་པོ་དེ་ནི་ས་ག་ཟླ་བ་ཟེར་དུས་ཀྱི་ཁོ་རང་གི་མིང་ཁོ་རང་ལ་ས་ག་ཟླ་བ་ལབ་འོང་དུས་ཀྱི་ས་ག་ཟེར་མཁན་དེ་སྐར་མ་གཅིག་གི་མིང་རེད་ད། སྐར་མ་གཅིག་གི་མིང་ཡིན་པ་ཡིན་དུས་སྐར་མ་དེ་ཨ་ནི་དགོང་དག་ད་ང་ཚོ་ས་མ་རིབ་ཙམ་ཅིག་ན་ཡར་ཤར་ནས་སང་ཉིན་གྱི་ཨ་ནི་ཉི་མ་ཤར་དུས་ཕར་ད་འགྲིབ་འགྲོ་ཡ་འདྲ་པོ་ཅིག་སྐར་མ་ཅིག་ད་དེའི་གི་སྐར་མ་དེ་དུས་ཚོད་དེ་ཨ་ནི་ཟླ་བ་གཅིག་དུས་ཚོད་འདྲ་པོ་ཅིག་བསྡད་ཡོད་རེད། དེ་ཡིན་དུས་ཀྱི་དུས་ཚོད་དེ་ལ་ཟླ་བ་གཅིག་བསྡད་ཡོད་དུས་ས་ག་ཟླ་བ་ཟེར་ལབ་དགོས་རེད། ད་ས་ག་ཟླ་བ་ཟེར་དུས་སྐར་མ་དེ་གི་གནམ་གྱི་དུས་ཚོད་ཅིག་ལ་དུས་ཚོད་དེ་ལ་ཟླ་བ་གཅིག་འགོར་གྱི་ཡོད་བྱས་ནས་དེ་ལ་ཨོ་ད་ས་ག་ཟླ་བ་ལབ། ནི་ད་དེའི་ནང་ལོགས་ལ་ད་ཅིག་ས་ག་ཟླ་བའི་ནང་ལོགས་ལ་དུས་ཚོད་དེ་ག་རེ་བཤད་དགོས་རེད་ཟེར་ན། ཨ་ནི་བཅོམ་ལྡན་འདས་ཨ་ནི་སྐུ་འཁྲུངས་པའི་གི་མཛད་པ་གཅིག་ཨ་ནི་ཚེས་པ་15འི་གནས་སྐབས་སུ་ཡང་ང་རང་ཚོ་ད་དུས་ཆེན་གསུམ་འཛོམས་ཟེར་ལབ་དགོས་རེད་བ། ད་དེ་ལབ་རེད། ད་སྐུ་འཁྲུངས་ཡས་ཀྱི་དུས་ཚོད་དེ་སྤྱི་ལ་སྤྱི་བཏང་དང་མི་འདྲ་བ་གནས་ཚུལ་མང་པོ་ཡོད་རེད། ད་རེད་བ། ད་ང་ཚོ་ལོ་རྒྱུས་ད་མཁས་པ་དེ་ཚོ་གིས་མཁྱེན་གྱི་རེད་མ་གཏོགས་པའི་ང་ཚོས་ཀྱི་འདི་རེད་འདི་རེད་ཟེར་ཏག་ཏག་བཤད་ཐུབ་ཡོད་མ། ད་ལོ་རྒྱུས་མཁས་པ་ཚོས་ཀྱི་བཤད་སྟངས་མང་པོ་ཡོད་རེད་བ། ད་ང་རང་ཚོའི་གི་དཔལ་ལྡན་གྱི་ཆོས་བརྒྱུད་འཛིན་མཁན་ཚོ་གི་ཨ་ནི་འཁྲུངས་སྐར་དུས་ཆེན་ག་པར་བྱེད་དགོས་རེད་ཟེར་ན་བོད་ཟླ་3་པའི་ཚེས་པ་15་ལ་བྱེད་དགོས་རེད། འོ་དེ་ཡང་བཅོམ་ལྡན་འདས་འཁྲུངས་པའི་དུས་ཆེན་གཅིག་བརྩི་དགོས་རེད། ཨ་ནི་དེ་ནས་ཡང་རྩི་ལུགས་གཅིག་ལ་ཨ་ནི་བོད་ཟླ་2་པའི་གི་དབོ་ཟླ་བའི་ཚེས་པ་10་ལ། བོད་ཟླ་2་པ་ཡོད་རེད་བ། བོད་ཟླ་2་པ་གི་འདི་ལ་དབོ་ཟླ་བ་ལབ་དགོས་རེད། དབོ་ཟླ་བའི་ཚེས་པ་10་ལ་ཡང་དབོ་ཟླའི་ཚེས་10་གློ་ཡི་ནད་དང་ཚེ་ཟེར་རྒྱུ་བ། འོ་ད་འདི་གི་ཚིག་འདི་བཟུང་བྱས་ནས་ཨ་ནི་ཡང་བོད་ཟླ་2་པ་གི་ཚེས་པ་10་ལ་ཡང་འཁྲུངས་སྐར་དུས་ཆེན་བརྩི་མཁན་གཅིག་ཡོད་རེད། ཨ་ནི་ད་ལྟ་གི་ང་རང་ཚོའི་གི་ཡང་བོད་ཟླ་4་པ་གི་ཡོད་རེད། བོད་ཟླ་4་པའི་གི་ཚེས་པ་7་ལ་ཡང་ཨ་ནི་ཡང་འཁྲུངས་སྐར་དུས་ཆེན་བརྩི་མཁན་ཡོད་རེད། ད་ད་ལྟ་ང་རང་ཚོའི་གི་ཨ་ནི་བོད་ཟླ་4་པའི་ནང་ལོགས་ལ་ཚེས་པ་7་འདི་ལ་ཨ་ནི་བཅོམ་ལྡན་འདས་འཁྲུངས་པའི་དུས་ཆེན་གཅིག་བརྩིས་ནས་ཨ་ནི་བཅོམ་ལྡན་འདས་ཀྱི་མཛད་པ་གཅིག་དེ་འཁེལ་གྱི་ཡོད་རེད། ཨ་ནི་བོད་ཟླ་4་པ་གི་ཚེས་པ་15་དེ་ལ་ག་རེ་འཁེལ་ཡོད་རེད་ཟེར་ན། ཨ་ནི་བཅོམ་ལྡན་འདས་ལྷུམས་སུ་ཞུགས་པ། ཨ་ནི་ལྷུམས་སུ་ཞུགས་པ་ཟེར་ཡོང་དུས་ཀྱི་མའི་མངལ་དུ་ཞུགས་པའི་གི་འོ་ད་དང་པོ་དེ་ཞུགས་ལྷུམས་སུ་ཞུགས་པའི་མཛད་པ་གཅིག་བྱས། ད་ལྷུམས་སུ་ཞུགས་པའི་གི་རྗེས་ལ་བཅོམ་ལྡན་འདས་ནི་མངོན་པར་རྫོགས་པར་སངས་རྒྱས་པའི་གི་འོ་ད་དེ་མཛད་པ་གཅིག་འོ་ད་མངོན་པར་རྫོགས་པར་སངས་རྒྱས་མཛད་པ་དེ་ཡང་བོད་ཟླ་4་པའི་ཚེས་པ་15་ལ་འཁེལ་གྱི་ཡོད་ཡིན་དུས། འོ་ད་དེ་ཡང་ནི་མཛད་པ་གཅིག་བྱས། དེ་ནས་ཡང་བོད་ཟླ་4་པ་གི་ཚེས་པ་15་ལ་ཡང་སྐུ་མྱ་ངན་ལས་འདས། ད་དེ་ཡང་རྩྭ་མཆོག་གྲོང་ལ་སྐུ་མྱ་ངན་ལས་འདས། ཨ་ནི་གི་བོད་ཀྱི་རྒྱ་གར་རྡོ་རྗེ་གདན་བྱང་ཆུབ་ཤིང་དྲུང་དུ་མངོན་པར་རྫོགས་པར་སངས་རྒྱས་ཀྱི་མཛད་པ་འདས། ཨ་ནི་ལུམ་བིའི་གནས་སུ་བཅོམ་ལྡན་འདས་ ཨ་ནི་ཐོག་མར་ཨ་ནི་གི་ག་ཟེར་བ་རེད། ལྷུམས་སུ་ཞུགས་པ་ཟེར་བ་རེད། ད་ལུམ་བི་ནི་གནས་སུ་མ་ད་གང་ལྟར་བཅོམ་ལྡན་འདས་ཀྱིས་ཡུམ་སྒྱུ་འཕྲུལ་ཆེན་མོ་ལ་ཡ་དང་པོར་ཐོག་མར་ལྷུམས་སུ་ཞུགས་ཡས་ཀྱི་མཛད་པ་གཅིག་བྱས། འོ་ད་དེ་ཕྱིན་མཛད་པ་ཨ་ནི་ས་ག་ཟླ་བའི་ནང་ལོགས་ལ་མཛད་པ་བསྟན་ཡས་ཀྱི་བཅོམ་ལྡན་འདས་ཀྱི་མཛད་པ་བསྟན་ཡས་དེ་ག་ཚོད་བཞི་འཁེལ་གྱི་ཡོད་རེད། འོ་ད་འདི་བཞི་འཁེལ་གྱི་ཡོད་པ་ཡིན་དུས་ཀྱི་ཨ་ནི་འདི་འདྲའི་དུས་ཆེན་བཞི་འཛོམས་དགོས་ཡོད་པ་ཡིན་དུས་ཨ་ནི་ང་ཚོས་ད་ཅིག་ང་རང་ཚོ་དེའི་གནས་སྐབས་སུ་ཨ་ནི་དགེ་བ་རུ་ཅིག་བསགས་པ་ཡིན་ན་ཞེ་པོ་རྒྱུ་རྐྱེན་ཁྱད་པར་ཆེན་པོ་ཡོད་རེད། ད་ཡིན་པ་ཡིན་དུས་ཀྱི་ང་རང་ཚོའི་ནམ་རྒྱུན་དེ་བཤད་སྲོལ་ལྟར་རེད། འབུམ་འགྱུར་ཟླ་བ་ཟེར་ལབ་པ་རེད། ཇི་ལྟར་འབུམ་འགྱུར་ཟླ་བ་ཟེར་མཁན་དེ་ག་ཟེར་དགོས་རེད། མདོ་དང་བསྟན་བཅོས་ཀྱི་ནང་ལ་ཁ་གསལ་པོ་ཟེར་མཁན་ཡོད་མ་རེད། ང་ཚོ་འབུམ་འགྱུར་ཟླ་བ་ཟེར་སྦྱོར་བ། ད་ག་པར་ས་ག་པར་ཡོད་རེད་ཟེར་སོང་ན། འབུམ་འགྱུར་ཟླ་བ་ཟེར་ཟླ་བ་གི་དེ་འདྲ་དེ་གས་ཡོད་མ་རེད། ད་ཡིན་ན་འབུམ་འགྱུར་གྱི་རེད། སྟོང་འགྱུར་གྱི་རེད། བྱེ་བ་འགྱུར་གྱི་རེད་ཟེར་གི་ས་ག་པར་ཡོད་རེད་ཟེར་ན། ང་ཚོས་ཟླ་འཛིན་དང་ཉིན་འཛིན་གྱི་དུས་ཚོད་ཅིག་འདུག་ཨ། འོ་དེ་ཚོའི་གནས་སྐབས་ལ་ཨ་ནི་འབུམ་འགྱུར་གྱི་རེད། བྱེ་བ་འགྱུར་གྱི་རེད་ཟེར། འོ་ད་སྟོང་འགྱུར་གྱི་རེད་ཟེར། འོ་ད་དེ་བཅོམ་ལྡན་འདས་ཀྱི་མདོ་དྲན་པ་ཉེར་བཞག་ལ་སོགས་པ་འོ་དེ་ཚོའི་ནང་ལ་དེ་ཡོད་རེད། ད་རེད་བ། ད་དེ་གི་ཚོ་ཁ་ས་རིལ་སྒྲིལ་འདྲ་ཅིག་མ་སོང་བཏང་ནས་གི་ཨ་ནི་ཆོ་འཕྲུལ་ཟླ་བ་ཡང་འབུམ་འགྱུར་ཟླ་བ་རེད་ཟེར། ཨ་ནི་ང་ཚོ་ས་ག་ཟླ་བ་དེ་ཡང་ཨ་ནི་ག་ཟེར་དགོས་རེད། འབུམ་འགྱུར་ཟླ་བ་རེད་ཟེར། འོ་ད་ཐུགས་ཆེ་ནས་ཡོང་གི་རེད། ད་བཅོམ་ལྡན་འདས་ད་གང་ལྟར་འབུམ་འགྱུར་གྱི་ཡོད་ན་མེད་ན་དགེ་བ་སྟོབས་ཆེན་པོ་ཞེ་པོ་ཞིག་བསགས་ཀྱི་ཡོད་རེད། ད་ག་རེ་བྱས་ནས་བསགས་ཀྱི་ཡོད་རེད་ཟེར་ན། མི་ང་རང་ཚོའི་གི་ད་ཕ་གི་བཅོམ་ལྡན་འདས་ཟེར་ག་དེ་ང་རང་ཚོ་ད་མི་མ་སོང་ན་ད་ག་བར་ཁྱོན་ནས་མ་རེད། ག་རེ་ཟེར་ན་སངས་རྒྱས་ང་རང་ཚོའི་གི་མགྲོན་ཁང་གི་དུས་ཆེན་གཅིག་ལ་རོ། བསྐལ་པ་འདི་ལ་ད་ལྟའི་གི་མགྲོན་ཁང་གི་བསྐལ་པ་འདི་ལ་ག་རེ་ཡོད་ཟེར་ན་སངས་རྒྱས་སྟོང་བྱུང་གི་ཡོད་རེད། སྟོང་གི་ནང་ནས་སངས་རྒྱས་བཅོམ་ལྡན་འདས་འདི་ཨ་ནི་གི་མདོ་སྔགས་གཉིས་ཀ་ཡོད་མཁན་གྱི་བསྟན་པ་དེ་སངས་རྒྱས་བཅོམ་ལྡན་འདས་གཅིག་རེད། དེ་ནས་སངས་རྒྱས་སྤྱན་ལེགས་ཟེར་ཨ་ནི་དེ་གི་ག་རེ་ཟེར་དགོས་རེད། སངས་རྒྱས་སྟོང་གི་ནང་ནས་11པ་སངས་རྒྱས་སྤྱན་ལེགས་ཀྱི་དུས་ཚོད་ལ་ཨ་ནི་དེ་ལ་ཡང་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་ཞིག་ཡོད་རེད། ད་དེ་ནས་མར་999ཡོད་རེད། ད་ཐ་མ་འདྲ་བོ་ཅིག་999དེ་ཡང་ད་སངས་རྒྱས་དངོས་འདི་990ཐམ་ས་ཉིད་ད་སྟོང་རོ། སྟོང་ཐམ་པ་དེ་ཡིན་ཟེར། ཐ་མ་དེ་རོ། སྟོང་ཐམ་པ་དེ་གི་དེའི་སྔོན་གྱི་999གི་ཚང་མ་གི་ཨ་ནི་གི་མཛད་པ་ག་རེ་མཛད་པ་ཚང་མ་ངས་མཛད་ཀྱི་ཡིན་ཟེར་སྨོན་ལམ་བཏབ་ཡོད་རེད། དེ་ཡིན་དུས་འདི་རིགས་པས་བསྒྲུབས་ནས་འདི་ལ་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་ཡོད་རེད། ཡིན་པ་ཡིན་དུས་ཀྱི་ད་མདོ་དང་སྔགས་གཉིས་ཀ་གི་བསྟན་པ་དེ་ཡོད་པ་ཡིན་པ་ཡིན་དུས་བཅོམ་ལྡན་འདས་ཀྱི་བསྟན་པ་འདི་ལ་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཀྱི་འོ་ད་དེ་ང་ཚོ་ལམ་དེ་མ་སོང་ན་ཡོད་རེད། ད་ཐབས་ཤེས་ཟུང་འབྲེལ་གྱི་ལམ་དེ་བཅོམ་ལྡན་འདས་ཀྱིས་གསུངས་ཡོད་རེད། དེ་ཡིན་དུས་བཅོམ་ལྡན་འདས་འདི་སངས་རྒྱས་ཀྱི་ནང་ནས་ཀྱང་མཆོག་ཏུ་གྱུར་པ་སྤྱིར་བཏང་ད་སངས་རྒྱས་ཚང་མ་ག་ཟེར་དགོས་རེད། རྟོགས་པའི་ཡོན་ཏན་དང་སྤངས་རྟོགས་ཡོན་ཏན་མཉམ་པ་ཅིག་རེད་དེ། ཡིན་ན་ཁོང་རང་གི་བསྟན་པ་དེ་མ་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་ཞིག་ཡོད་པ་ཡིན་དུས་ང་རང་ཚོ་དེའི་སྒོ་ནས་ཁྱད་པར་ཆེན་པོ་ཞེ་པོ་ཡོད་རེད། ཨ་ནི་བཅོམ་ལྡན་འདས་མཚན་ནས་བོས་པ་ཡིན་པ་ཡིན་ན། བཅོམ་ལྡན་འདས་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ་ཟེར་མཚན་གཅིག་པུ་ནས་བོས་པ་ཡིན་ན། བསྐལ་པ་བརྒྱད་ཁྲིའི་སྡིག་པ་དག་གོ་ཟེར། ང་ཚོ་གཟུངས་བསྡུས་ཀྱི་ནང་ལ་ཡོད་རེད་བ། ད་གཟུངས་བསྡུས་ཟེར་ན་མང་པོ་ཅིག་གིས་མདོ་མང་ལབ་ཡོད་རེད། ད་དཔེ་ཆའི་གི་ཁ་བྱང་ལ་ཟེར་དུས་གཟུངས་བསྡུས་ཡོད་རེད། གང་ལྟར་འདིའི་ནང་ལོགས་ལ་ག་རེ་ཟེར་ན། བཅོམ་ལྡན་འདས་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ་ཟེར་ན་བསྐལ་པ་བརྒྱད་ཁྲིའི་སྡིག་པ་དག་གོ་གསུངས་ཡོད་རེད་བ། འོ་འདི་ཡིན་པ་ཡིན་དུས་ང་རང་ཚོའི་གི་ད་དུས་ཆེན་འདི་འདྲའི་གི་ཞི་འཛུམ་ཅིག་གི་དུས་ཚོད་ལ་དགེ་བ་འདི་འདྲའི་ཅིག་བསགས་པ་ཡིན་པ་ཡིན་ན་དཔེ་ད་དངོས་གནས་རྒྱུ་རྐྱེན་ཆེན་པོ་ཞེ་པོ་ཅིག་ཡོད་པ་དེ་འོ་ད་དེ་འདྲས་སྒྲུབ་ཐུབ་ཀྱི་རེད། ད་ཕྱོགས་གཅིག་ནས་ཡང་ང་ཚོ་དེ་འབུམ་འགྱུར་ཟླ་བ་ཟེར་ཕྱོགས་གཅིག་ནས་ཡང་ཅིག་རིགས་པ་གཞན་ཅིག་བཏང་ནས་ད་ང་རང་གི་དེ་བསམ་ཚུལ་དང་འབྲེལ་བའི་སྒོ་ནས་བཤད་ཡ་རེད་རོ། ག་རེ་ཟེར་ན། ནི། བོད་ཟླ་དང་པོ་ནས་བྱས་ནས་ད་གནམ་གཤིས་དེ་མ་སོང་ན་དྲོད་སླེབས་ཡོང་རོ། ད་དྲོད་སླེབས་ཡོང་དུས་ཀྱི་དྲོད་སླེབས་ཡོང་དུས་ད་བོད་ཟླ་དང་པོ་གཉིས་པ་གསུམ་པ་བཞི་པའི་གནས་སྐབས་སུ་དཔེ་དེ་ད་དྲོད་ཡོད་ན་མེད་ན་མ་སོང་ན་དྲོད་དེ་ཆ་ཚང་སླེབས་ཡོང་དགོས་རེད། དྲོད་ཆ་ཚང་སླེབས་ཡོང་དུས་ག་རེ་སླེབས་དགོས་རེད་ཟེར་ན། ཨ་ནི་དྲོད་གཤེར་ལས་སྐྱེས་པའི་ད་འབུ་སྲིན་ཞེ་པོ་ཅིག་འཕེལ་ཡོང་དགོས་རེད། ད་ཞེ་པོ་འབུ་སྲིན་ཧང་སང་ཡང་འཕེལ་ཡོང་དགོས་རེད། དེ་འདྲའི་འབུ་སྲིན་ཧང་སང་ཡང་འཕེལ་ཡག་གི་དུས་ཚོད་ཅིག་ལ་ཨ་ནི་འབུ་སྲིན་དེ་ཚོ་གཅིག་གིས་གཅིག་ཟ་ཡས། ཨ་ནི་མི་དང་དུད་འགྲོ་སེམས་ཅན་ནང་ཕན་ཚུན་གྱི་ཡང་ད་རྐང་པ་དང་དེ་ཚོ་འོག་ལ་མར་ལེན་ནས་ཤི་འགྲོ་ཡས། ཨ་ནི་ཡང་ཞིང་ཁ་བཏབ་མཁན་དེ་མ་སོང་ན་རོ་ཟེར་ཞིང་ལས་བྱེད་མཁན་ལ་སོགས་པ་ད་ཅིག་ཚལ་རིགས་ཀྱི་ལས་ཀ་བྱེད་མཁན་དེ་མ་སོང་ན་དེ་ཚོ་གི་ཚལ་རིགས་ཀྱི་ལས་ཀ་དང་ཞིང་ཁ་གི་ལས་ཀ་བྱེད་མཁན་ན་འབུ་སྲིན་མང་པོ་ཅིག་རྦད་དེ་དེ་ཤི་འགྲོ་བ་རེད། དེ་འདྲའི་འབུ་སྲིན་མང་པོ་ཅིག་ཤི་ཡས་ཀྱི་ད་ཅིག་ས་ག་ཟླ་བའི་ནང་ལོགས་ལ་ཡོང་གི་ཡོད་པ་ཡིན་པ་ཡིན་དུས། ད་ཟླ་བ་གཞན་ལས་ཀྱང་ད་ལྟ་དེ་འབུ་སྲིན་འཕེལ་འགྱུར་ཆེ་བ་ཅིག་གི་དུས་ཚོད་ཅིག་ཡིན་པ་ཡིན་དུས། འདི་ཡང་འཕེལ་འགྱུར་ཆེ་བ་ཡིན་དུས་མར་ཤི་ཡས་དེ་དེ་བས་ཚོད་ཀྱིས་ཤི་ཡས་མང་བ། འདི་འདྲའི་གི་ཉམ་ཐག་པའི་གནས་སྐབས་ཡོད་པ་ཡིན་པ་ཡིན་དུས། ཨ་ནི་ག་རེ་བྱེད་དགོས་རེད་ཟེར། ཉམ་ཐག་པའི་གནས་སྐབས་སུ་ཨ་ནི་དགེ་བ་ཅིག་བསགས་པ་ཡིན་ན་དངོས་གནས་ཕན་ཐོགས་ཆེན་པོ་ཞེ་པོ་ཡོང་གི་རེད་དོ། འོ་དེ་ཡིན་དུས་ཀྱི་འབུམ་འགྱུར་ཟླ་བ་ཟེར་འདྲ་བོ་ཅིག་ད་འབུམ་འགྱུར་གྱི་ཡོད་ན་མེད་ན་གང་ལྟར་དགེ་བ་སྟོབས་ཆེན་པོ་ཞེ་པོ་ཡོང་གི་ཡོད་རེད། དེ་ཡང་གཅིག་ཡོང་དགོས་ཡ་གཅིག་ག་རེ་ཞུ་དགོས་རེད་ཟེར་སོང་ན། ང་ཚོ་སློབ་དཔོན་དབྱིག་གཉེན་གྱི། ད་སློབ་དཔོན་དབྱིག་གཉེན་ཟེར་དུས་ཀུན་མཁྱེན་གཉིས་པར་གྲགས་པའི་ཨ་ནི་སློབ་དཔོན་དབྱིག་གཉེན་ཡིན་གསུང་གི་ཡོད་རེད་བ། ཀུན་མཁྱེན་གཉིས་པར་དྲན་ཡོང་དུས་ཀུན་མཁྱེན་གཉིས་པར་གྲགས་ལབ་ཡོང་དུས་ག་རེ་ལབ་དགོས་རེད་ཟེར་སོང་ན། སངས་རྒྱས་བཅོམ་ལྡན་འདས་དེ་ཀུན་མཁྱེན་རེད་ཟེར་བ། ཀུན་མཁྱེན་རེད། འདི་ལྟ་བུའི་གི་ཡང་སངས་རྒྱས་བཅོམ་ལྡན་འདས་གཉིས་པ་ལྟ་བུ་ཅིག་རེད་ཟེར་ཡ་སློབ་དཔོན་དབྱིག་གཉེན་བརྩི་གི་ཡོད་རེད་བ། ཀུན་མཁྱེན་གཉིས་པར་གྲགས་པའི། འོ་ད་སློབ་དཔོན་དབྱིག་གཉེན་དེ་འདྲའི་མཚན་འོ་རང་མཚན་གསོལ་གྱི་ཡོད་པ་ཡིན་པས་དུས་སློབ་དཔོན་དབྱིག་གཉེན་གྱིས་མཛོད་བསྩལ་བའི་ནང་ལ་ནི་དགེ་བ་ཡ་ཅིག་སྟོབས་ཆེན་པོ་བསགས་ཡས། ཡང་སྡིག་པ་སྟོབས་ཆེན་པོ་ཡོང་སྟངས་འོ་དེ་དེ་འདྲས་ཅིག་གསུངས་ཡོད་རེད་བ། ད་དེ་ཚིགས་བཅད་འདི་ལ་མཛོད་བསྩལ་བའི་ནང་ལ་ག་འདྲ་གསུངས་ན། འཇུག་དང་ཞིང་དང་གཞི་དང་ནི། ཨ་ནི་སྦྱོར་དང་སེམས་དང་སེམས་དཔའ་ནི། དེ་དག་ཆེ་དང་ཆུང་བ་ལས། ཨ་ནི་དེ་དག་ཆེ་དང་ཆུང་བ་ལས་ག་ས། ལས་རྣམས་སྡིག་པ་ཁྱད་པར་འཕགས་ཟེར། ད་གང་ལྟར་ཚིག་མཐའ་མ་དེ་ཇི་མ་ཇི་བཞིན་དུ་བྱུང་མ་སོང་། ད་ཡིན་ན་གང་ལྟར་ན་གང་དེ་ལ་ག་རེ་གསུངས་ན། འཇུག་དང་ཟེར་ཡ་གཅིག་ཨ་ནི་གི་ཞིང་དང་ཟེར་ཡ་འདྲ་བོ་གཅིག་ཨ་ནི་གཞི་དང་ཟེར་ཡ་འདྲ་བོ་གཅིག་ཨ་ནི་ག་ལབ་པ་རེད་ཟེར་ན་སྦྱོར་བ། དེ་ནས་སེམས་པ་བསམ་པ། འོ་ད་དེ་ཚོའི་གི་སྒོ་ནས་གསུངས་ཡོང་དུས་ད་དགེ་བ་སྟོབས་ཆེན་པོ་ཡོང་སྟངས་ཀྱི་སྐད་ཆ་གསུང་གི་ཡོད་རེད། ད་དགེ་བ་བསགས་ཀྱི་ཡོད་ན་རེད། སྡིག་པ་བསགས་ཀྱི་ཡོད་ན། ད་ལྟ་མཛོད་རྩ་བའི་ཁོ་རང་ལ་གསུང་འོང་དུས་དེ་འགྲེལ་པ་རྒྱག་འོང་དུས་མང་ཆེ་སྡིག་པའི་ཕྱོགས་ལ་ཕར་སྦྱར་ནས་གསུང་ཡོད་རེད། ད་དེ་ལས་ལྡོག་ནས་ཀྱི་དགེ་བའི་ཕྱོགས་ལ་ཚུར་སྦྱར་བ་ཡིན་པ་ཡིན་ན། ག་རེ་གསུང་གི་ཡོད་རེད་ཟེར་སོང་ན། སྦྱོར་ག་ས་སྦྱོར་འཇུག་དང་ལབ་ཡོང་དུས་ཀྱི་དགེ་བ་སྒྲུབ་བྱེད་བྱེད་ཀྱི་ཡོད་པ་ཡིན་ན། དགེ་བ་ཆགས་ཚར་ཡ་འདྲ་བ་བྱེད་ཀྱི་ཡོད་ན། དེ་རྒྱུན་དུ་ཕར་རྒྱུན་མཐུད་ནས་འཇུག་ནས་ཀྱི་བྱས་པ་ཡིན་ན་དེ་འདྲའི་དགེ་བ་དེ་སྟོབས་ཆེན་པོ་ཡོད་རེད། ད་ཞིང་དང་ཟེར་ཡོང་དུས་ཞིང་དེ་ལ་འཇུག་དང་ཞིང་དང་ལབ་རོགས། ཞིང་དེ་ལ་ཨ་ནི་ང་རང་ཚོ་ཕན་ཐོགས་པའི་ཞིང་དང་སྡུག་བསྔལ་གྱི་ཞིང་གཉིས་ཡོད་རེད། ད་ཕན་ཐོགས་པའི་ཞིང་ཟེར་མཁན་དེ་སོ་སོའི་ཕ་མ། ཨ་ནི་དེ་ལས་ཡར་བརྩི་ཡོང་དུས་ཀྱི་ཕན་ཐོགས་པ་དེ་ཨ་ནི་ག་ཟེར་དགོས་རེད། ཉན་ཐོས། ཨ་ནི་རང་རྒྱལ། ཨ་ནི་གི་དེ་ནས་བྱང་ཆུབ་སེམས་དཔའ། འདི་ལས་ཡང་ཆེ་བ་སངས་རྒྱས། ད་ཁོང་ཚོས་ཀྱི་ང་ཚོ་འཛམ་བུ་གླིང་འདི་ལ་འགྲོ་བ་སེམས་ཅན་ལ་ཕན་ཐོགས་ཞེ་པོ་ཅིག་ཡིན་པ་ཡིན་དུས་དེ་འདྲའི་གི་ཕན་ཐོགས་མཁན་གྱི་དེ་འདྲའི་ཞིང་དེ་ཚོ་ལ་ཡང་ཨ་ནི་ཕྱག་མཆོད་འབུལ་དགེ་བ་བསགས་པ་ཡིན་ན། དེ་ལ་བརྟེན་ནས་དགེ་བ་བསགས་པ་ཡིན་ན་ཡང་དཔེ་དགེ་བ་སྟོབས་ཆེན་པོ་ཡོང་གི་ཡོད་རེད་ཟེར་གྱི་རེད། ད་དེ་ནས་ཡང་ག་ཟེར་དགོས་རེད། སྡུག་བསྔལ་ཞིང་། ཞིང་དེ་ལ་ཡང་སྡུག་བསྔལ་ཞིང་གཅིག་བརྩི་གི་འདུག་ད་སྡུག་བསྔལ་ཞིང་ཟེར་ཡ་དུས་ནད་པ་ཡོད་ར། ད་གཙོ་བོ་ནད་པ། ཨ་ནི་ཉམ་ཐག་པའི་གི་ནད་པ། ད་དེ་མ་ཡིན་པའི་ད་ལྟའི་ངས་སྔོན་ལ་བཀའ་མོལ་ཞུས་པ་ནང་བཞིན་གྱི་ས་ག་ཟླ་བའི་ནང་ལོགས་ལ་དཔེ་འབུ་སྲིན་མང་པོ་ཞིག་འཕེལ་འགྱུར་བྱས། དེ་འདྲའི་མང་པོ་ཞིག་ཤི་གི་ཡོད་པ་ཡིན་དུས། ཤི་ཡོད་ཡིན་དུས་ཤི་དེ་ལས་ད་ང་ཚོ་སྡུག་ཤོས་དེ་རེད་བ། ཉམ་ཐག་ཤོས་དེ་ཡིན་པ་ཡིན་དུས་དེ་ལྟར་དེ་གའི་གནས་སྐབས་སུ་ད་ཅིག་སྨོན་ལམ་དང་དགེ་རྩ་མང་པོ་ཞིག་བསགས་པ་ཡིན་ན་ནི་དངོས་གནས་འཕེལ་འགྱུར་ཆེན་པོ་ཡོང་གི་རེད། འོ་ད་སྡུག་བསྔལ་གྱི་ཞིང་དེ་ཚོ་ལ་ཡང་དམིགས་ཏེ་དགེ་བ་བསགས་པ་དང་སྦྱིན་པ་བཏང་བ་ཡིན་པ་ཡིན་ན་དཔེ་དགེ་བ་སྟོབས་ཆེན་པོ་ཡོང་གི་རེད། ད་སྦྱོར་བ་ཟེར་ཡ་ཡོང་དུས་ཀྱི་གཙོ་བོ་དེ་དེ་ལས་འོ་རེད། སྦྱོར་བ་མ་རེད། ཞིང་དང་གཞི་དང་གཉིས་ལས་འདུག་གཞི། གཞི་ཟེར་མཁན་དེ་ག་ལ་འོ་ཟེར་ན། གཞི་ཁོ་རང་དཔེ་དེ་དགེ་བ་ཁོ་རང་གི་ལས་ཀ་དང་པོ་བྱེད་ཁོ་རང་ལ་ང་རང་ཚོའི་གི་དཔེ་ག་ལ་འོ་རེད། ད་མིག་སྦྱིན་པ་བཏང་ཡ་འདྲ་བོ་ཅིག་ཡིན་པ་ཡིན་ན་གཞི་ཁོ་རང་དགེ་བ་སྟོབས་ཆེན་པོ་རེད་བ། ད་མིག་སྦྱིན་པ་བཏང་ཡ་འདྲ་བོ་ཟེར་ཡ་འདྲ་བོ་ཡིན་པ་ཡིན་ན་ལུས་སྦྱིན་པ་བཏང་གི་ཟེར་ཡ་འདྲ་བོ་ཅིག་ད་དེ་འདྲའི་གི་ཁོ་རང་དགེ་བ་ཁོ་རང་གི་ངོ་བོ་ནས་རང་དཔེ་སྟོབས་ཆེན་པོ་ཡིན་པ་ཡིན་དུས་གཞི་ཁོ་རང་གི་ཕྱོགས་ནས་གི་དགེ་བ་སྟོབས་ཆེན་པོ་རེད། འོ་ད་དེ་འདྲའི་གི་ཡོང་གི་ཡོད་རེད། གཞི་དང་། ད་སྦྱོར་བ་ཟེར་ཡོང་དུས་ཀྱི་སྦྱོར་བ་དེ་ལ་ཡང་སོ་སོའི་གི་དགེ་བ་བྱེད་ཡ་དེ་ལ་དཔེ་དེ་སྦྱོར་བ་བྱེད་ཡ་དེ་དཔེ་གི་དང་པོ་ཕུལ་ཡས་ཀྱི་སྦྱོར་བ་བྱེད་ཡ་དེ་རང་ལ་ད་ཅིག་ཕུལ་ཡ་འདྲ་པོ་ཡིན་པ་ཡིན་ན་སྟོབས་ཆེན་པོ་འདྲ་པོ་ཞིག་འདི་ཕུལ་ནས་ཀྱི་སྦྱོར་བ་བྱེད་ཡ་སྦྱོར་བ་ད་དཔེ་གི་ད་ཅིག་ཀུན་སློང་གཙང་མ་དང་ཆ་ཚང་ཡག་པོ་ཡོད་པའི་སྟེང་ནས་ཁོ་བྱས་སོང་ན་ཨ་ནི་གི་སྦྱོར་བ་ཁོ་རང་གི་ཐོག་ནས་ཀྱི་ཨ་ནི་སྟོབས་ཆེན་པོ་ཡོད་རེད། འོ། ཨ་ནི་སྦྱོར་བ། ཨ་ནི་སེམས་པ་ཟེར་ཡོང་དུས་ཀུན་སློང་དེ་རེད་བ། ད་གཙོ་བོ་སེམས། འོ་ད་དེ་འདྲའི་གི་ཀུན་སློང་དེ་གི་གཙང་མ་གཙང་རྐྱང་འདྲ་བ་ཞིག་རེད་བ། ད་དང་པོ་གནས་སྐབས་ག་ཟེར་དགོས་རེད། དང་པོ་ཀུན་སློང་ཁོ་རང་དཔེ་གི་དགེ་བ་སྒྲུབ་བྱེད་བསགས་པ་ཡིན་པ་ཡིན་ན་དང་པོ་ཀུན་སློང་ཁོ་རང་ཡང་མིན་ན་སེམས་ཅན་ཐམས་ཅད་ཀྱི་འཁོར་བ་ལས་ག་ཟེར་དགོས་རེད། ཨ་ནི་མངོན་མཐོའི་བདེ་བ་ཐོབ་པའི་ཆེད་དུ་ཡིན་ད། དེ་ལས་ཀྱང་ཀུན་སློང་ཆེས་ཆེ་བ་ག་རེ་ཟེར་ན་སེམས་ཅན་ཐམས་ཅད་འཁོར་བ་ལས་གྲོལ་བའི་ཆེད་དུ་ཡིན་ད་བསམ་པའི་ཀུན་སློང་། དེ་ལས་ཀྱང་ཀུན་སློང་སྟོབས་ཆེ་བ་དེ་ག་རེ་ཟེར་ན་སེམས་ཅན་ཐམས་ཅད་མ་རྒན་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ང་དགེ་རྩ་དེ་བྱེད་ཀྱི་ཡོད་བསམ་པའི་གི་ཀུན་སློང་ཅིག་བཅངས་ཡིན་པ་ཡིན་ན་ད་ཀུན་སློང་ཁོ་རང་གི་སྟོབས་ཀྱིས་བསམ་པ་ད་ག་རང་གི་སྟོབས་ཀྱིས་བྱས་ཨ་ནི་ག་ཟེར་དགོས་དགེ་རྩ་སྟོབས་ཆེན་པོ་ཡོང་གི་ཡོད་རེད། འོ་ད་དེ་བྱས་ནས་གི་ད་སློབ་དཔོན་དབྱིག་གཉེན་ཁུངས་འདྲ་པོ་དེ་འདྲས་བྱས་ནས་འདིའི་ནང་ལོགས་ནས་ད་ལྟ་ང་ཚོ་དགེ་བ་སྟོབས་ཆེན་པོ་ཡོང་གི་རེད་ད། ཟེར་མཁན་དེ་ག་ནས་བརྩི་གི་ཡོད་རེད་ཟེར་ན་ཞིང་ཟེར་གྱི་འདུག་ཨ། འོ་ད་དེ་གི་ཨ་ནི་ག་དང་འཇུག་དང་ཞིང་དང་ཟེར། འོ་ད་ཞིང་གི་ཕྱོགས་ནས་ཡོང་གི་ཡོད་རེད། ད་ལྟ་དེ་ཨ་ནི་ཕན་ཐོགས་པའི་ཞིང་། ཨ་ནི་ག་ ཁ་ས་སྡུག་བསྔལ་གྱི་ཞིང་ཟེར་བ་དང་། འོ་ད་དེ་འདྲའི་ཞིང་དེ་ལ་བརྟེན་ནས་ང་ཚོ་དགེ་རྩ་ཅིག་བསགས་པས་ན་དཔེ་སྟོབས་ཆེན་པོ་ཡོང་གི་ཡོད་རེད། འོ་ད་དེའི་གནས་སྐབས་ལ་དགེ་རྩ་བསགས་སྟངས་འདི་ལ་ད་མི་སོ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 ་སེམས་ཅན་མོས་པ་སྣ་ཚོགས་པ་རྒྱལ་བས་ཀྱང་ནི་མི་མགུ་ནས་ཟེར་ན་ནི་དེ་སྤྱོད་འཇུག་ཆེན་མོའི་གསུང་ན་སེམས་ཅན་མོས་པ་སྣ་ཚོགས་པ་ཡིན་དུས་དེའི་གནས་སྐབས་སུ་ཁ་ཤས་ཀྱིས་དངོས་གནས་སྨྱུང་གནས་བཏང་། སྨྱུང་གནས་དེ་ལ་ཡང་ཆ་བརྒྱད་བཏང་མཁན། ཆ་བཞི་བཏང་མཁན། ཆ་གཉིས་བཏང་མཁན། འོ་དེ་འདྲ་ཡོང་གི་ཡོད་ར། ཡང་ཁ་ཤས་དངོས་གནས་ཡང་ནམ་རྒྱུན་འདྲ་ཤ་གསོལ་ཚིགས་འདྲ་བ་བཞེས་ཀྱི་ཡོད་ཡིན་ན་ཡང་གསོལ་ཚིགས་དེ་ཚོ་ཕར་མ་བཞེས་པ་བྱས། ད་དེའི་གནས་སྐབས་སུ་ད་ང་རང་ཁོ་ནས་ག་ཚོད་ཐུབ་ཐུབ་ཀྱི་དགེ་རྩ་བསགས་ཀྱི་ཡིན་བསམ་པ་ཡང་ཤ་དེ་ཚོ་དཔེ་གཙང་མ་བྱས། ཡང་ཅིག་དགེ་ཚུལ་དང་དགེ་སློང་ལ་སོགས་པ་ལྟ་བུ་དེ་འདྲ་ཡིན་པ་ཡིན་ན་ནམ་རྒྱུན་དེ་དགོང་ཇ་བྱེད་ཐུབ་ཀྱི་མེད་པ་ཡིན་ན་ཡང་ཡང་ས་ག་ཟླ་བའི་ནང་ན་ང་དགོང་ཇ་བྱེད་ཀྱི་ཡིན་ད། དེའི་གནས་སྐབས་སུ་ཡང་ཐེག་ཆེན་གསོ་སྦྱོང་ལེན་ནས་ད་དེ་འདྲ་བྱེད་ཀྱི་ཡིན་ད་ཟེར་བྱས་ནས་ཡང་འདུག་སེ་ཡང་དགེ་རྩ་བྱེད་མཁན་ཡོད་པས། ཡང་རེ་འགའ་ཅིག་དེའི་གནས་སྐབས་སུ་ཅིག་གནས་ཆང་མཆོད་ཆང་ལ་ཐུགས་སུ་འགྲོ་མཁན་བྱས་ནས་ཡང་ས་ག་ཟླ་བའི་ནང་ཡང་དགེ་རྩ་བསགས་མཁན། ཡང་ཁ་ཅིག་ག་རེ་ཟེར་སོང་ན་སྦྱིན་པ་བཏང་སྟེ་ད་ས་ག་ཟླ་བའི་གནས་སྐབས་སུ་ད་སྦྱིན་པ་བཏང་སོང་དཔེ་སྟོབས་ཆེན་པོ་ཡོང་གི་རེད་ཟེར་ཡང་ས་ག་ཟླ་བའི་གནས་སྐབས་སུ་སྦྱིན་པ་བཏང་མཁན། འོ་དེ་འདྲས་བྱས་ནས་ད་སོ་སོའི་མོས་པ་སོ་སོ་གི་དགེ་རྩ་ག་རེ་བསགས་པ་ཡིན་ན་མོས་པ་སྣ་ཚོགས་པ་དེ་འདྲ་ཡོད་པ་ཡིན་པ་ཡིན་དུས་འོ་ད་འདུག་སེ་དགེ་རྩ་བསགས། འོ་དེ་འདྲས་བྱེད་ཀྱི་ཡོད་རེད། ད་དེ་ཡིན་པ་ཡིན་དུས་ད་ལྟ་ངས་གི་དེ་རིང་བཤད་དེ་ག་རེ་ཟེར་ན་ས་ག་ཟླ་བའི་ངོ་སྤྲོད་དང་འབྲེལ་བའི་སྒོ་ནས་ཨ་ནི་ཞུ་ཡས་དེ་འདྲ་ཅིག་འདྲ་བ་ཡིན། ད་མཚམས་དེ་བཞག་ཡ་བཞག་ཡིན། ཐུགས་རྗེ་ཆེ།